ཨོ། རྣམ་པ་ཚང་མ་ལ་བོད་ཚེས་15འི་ས་ག་ཟླ་བ་གི་ཚེས་པ་15འི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་བ་ཡིན། ད་ད་ལྟ་སྐབས་སུ་བབས་པ་རྣམ་གྲོལ་གླིང་གི་དགོན་པའི་རྒྱབ་ཀྱི་ཨ་ནི་གླིང་སྐོར་གྱི་དེ་མ་ཎི་ལག་སྐོར་ཆེན་མོ་ཡོད་ས་དེ་ལ་ཡོད། ད་དེ་རིང་འདི་ལ་རྣམ་གྲོལ་གླིང་ལ་སྦྱིན་སྲེག་བཀྲ་གནང་གི་འདུག་དེ་འདྲ་སོང་ཙང་ང་རང་ཚོ་ཨ་ནི་ཁྱིམ་པ་སྐྱ་བོ་མང་པོ་ཞེ་པོ་ཅིག་གིས་སྦྱིན་སྲེག་ལ་ད་ཡ་གི་དེ་རྫས་ཞལ་འདེབས་སྐྱོན་ཡ་མ་གཏོགས་ཡང་སྦྱིན་སྲེག་བཀྲ་དགོས་པའི་དངོས་གནས་ཀྱི་དགོས་དམིགས་འདི་ག་རེ་ཡིན་མིན་མཁྱེན་གྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ངས་འདི་ལ་ད་ཅིག་ང་རང་ཚོ་ཁྱིམ་པ་སྐྱ་བོ་ཨ་ནི་ཅིག་རྣམ་པ་ཚོའི་ཆེད་དུ་སྦྱིན་སྲེག་བཀྲ་དགོས་པའི་ཨ་ནི་དགོས་པ་རྒྱུ་མཚན་ཕྲན་ཙམ་ཅིག་ཨ་ནི་འགྲེལ་བཤད་རྒྱབ་ཡ་ཡིན། འདི་གཙོ་བོ་ཁྱིམ་པ་སྐྱ་བོ་རང་གི་ཆེད་དུ་ཡིན། ཨ་ནི་འདི་ཡང་ཨ་ནི་ཅིག་ཆོས་ཤེས་མཁན་དང་རྟོགས་པ་མཐོ་པོ་ཚོ་གི་ཆེད་དུ་མིན། ང་དང་ང་འདྲ་བ་ཨ་ནི་བློ་རྨོངས་པ་ཚོ་དེ་དག་གི་ཆེད་དུ་ཡིན་རེད་པ། སྦྱིན་སྲེག་ཟེར་བ། སྦྱིན་སྲེག་སྦྱིན་པ་ལབ་ན་ས་བ་ད་པ་ཡ་ད་ཇ་གི་གུ་སྦྱིན་ན་སྦྱིན། སྦྱིན་ལབ་ན་ཨ་ནི་ང་རང་ཚོ་ཡིན་ན་ཨ་ནི་ཟས་སྦྱིན་པ། ཨ་ནི་གང་ལྟར་ཡང་སྦྱིན་པ་བཏང་བའི་དོན་ལ་གོ་དགོས་ཀྱི་ཡོད་རེད། སྦྱིན་པ་ཟེར་ཡ་དེ་རེད་པ། ཨ་ནི་ད་འོ་ན་ག་རེ་སྦྱིན་པ། སུ་ལ་སྦྱིན་པ། དྲི་བ་འདི་སླེབས་དགོས་རེད། དེ་སོང་ཙང་སྦྱིན་པ་ལབ་ཡིན་ན་ད་ང་རང་ཚོ་ད་རྒྱ་ཆེ་བཤད་པ་ཡིན་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་ཅིག་ཚེ་འཕོས་ནས་སྐྱེ་གནས་མ་རྙེད་པར་སྐྱེ་གནས་མ་སྐྱེས་པར་གནས་ཚང་ཟེར་བ་ང་རང་ཚོ་ད་སྐྱེ་གནས་གསར་པ་ཅིག་མ་རྙེད་པར་ལ་ཨ་ནི་དེའི་བར་དོ་ལ་ལྷག་བསྡད་མཁན་ཅིག་ཡོད་རེད་པ། སོ་སོ་གི་སྐྱེ་བ་སྔོན་མ་ལས་ངན་པ་མང་པོ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བར་དོ་ད་བར་དོ་ཟེར་དུས་ཙ་ནས་ད་ཅིག་མི་མ་ཡིན་པ་ལྷ་མ་ཡིན་པ་འོ་འདིའི་བར་དུ་ལ་མི་མ་ཡིན་གྱི་གཟུགས་ལ་སྐྱེས་བསྡད་མཁན་གྱི་ཨ་ནི་སེམས་ལྡན་དེ་དག་ལ་ཨ་ནི་སྦྱིན་པ་ཟེར་བ། ད་འདི་སྦྱིན་པ་དེ་འོ་ན་མི་མ་ཡིན་གྱི་ཅིག་གཟུགས་མེད་ཀྱི་ཁམས་འདི་དག་ལ་སྦྱིན་པ་ཟེར་དུས་ག་འདྲས་སེ་སྤྲད་ཡོད་རེད་པས། ང་རང་ཚོ་ཡིན་ན་ཟས་སྤྲད་ཟས་རགས་པ་སྤྲད་ནས་སྦྱིན་པ་གཏང་གི་ཡོད་རེད་པ། ད་ད་འདི་འདི་ཨ་ནི་གཟུགས་མེད་ཀྱི་ཁམས་འདི་དག་ལ་ཟས་སྦྱིན་ཡག་འདི་ག་འདྲས་སྦྱིན་པ་ཟེར་ན་ཨ་ནི་སྦྱིན་སྲེག་ལ་སོགས་པའི་རྫས། བཟང་དྲུག་ལ་སོགས་པའི་རྫས་སྣ་མིན་སྣ་ཚོགས་ཅིག་ཨ་ནི་མེ་ལ་བཀྲག་ནས་ཨ་ནི་དེ་གི་དུ་བ་དང་དེ་གི་དྲི་མ་དེ་ཨ་ནི་གཟུགས་མེད་ཀྱི་ཁམས་ཕྱོགས་བཞི་མཚམས་བརྒྱད་ལ་ཡོད་པ་འདི་དག་ལ་ཨ་ནི་དེ་གི་ཟས་ཀྱི་ངོ་བོ་མཚོན་གྱི་ཡོད་རེད། འོ་འདི་ལ་སྦྱིན་པ་ཟེར་གྱི་ཡོད་རེད། འདི་ལ་སྦྱིན་པ་ཟེར། ནམ་རྒྱུན་དུ་ང་རང་ཚོ་གི་མཆོད་མེ་ཕུལ་ཡག་མཆོད་མེ་ཟེར་གྱི་ནི་སྤོས་ཕུལ་ཡག་དང་གསུར་ཕུལ་ཡག་ལ་སོགས་པ་ང་ཚོ་ཨ་ནི་ཅིག་མི་ཅིག་གྲོངས་པའི་སྐབས་ལ་གསུར་ཕུལ་གྱི་འདུག་འོ་འདི་དང་གཅིག་པ་ཆགས་ཀྱི་ཡོད། ད་ད་འདི་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙ་ནས་ཨ་ནི་འདིའི་ནང་ལོགས་ལ་བཟང་དྲུག་ལ་སོགས་པའི་རྫས་སྣ་མིན་སྣ་ཚོགས་དམིགས་བསལ་གྱི་སྦྱིན་སྲེག་གི་སྐབས་ལ་དགོས་ཡག་གི་ཨ་ནི་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད། འདི་ཆ་ཚང་ཚང་ཨ་ནི་སྦྱིན་སྲེག་ཁོ་རང་ལ་ཡང་ཅིག་སྔོན་ནས་རང་ཨ་ནི་མང་པོ་ཅིག་ཆོ་ག་ཕྱག་ལེན་གནང་དགོས་ཡག་མང་པོ་ཅིག་ཡོད་རེད། དེ་འདྲ་ཚང་མ་སྐུ་ཞབས་ལགས་ཚོས་གནང་། ཨ་ནི་འོ་ད་འདི་ཨ་ནི་དེ་རིང་ལྟ་བུའི་ཚེས་པ་བཟང་པོ་འདི་འདྲའི་གི་དུས་ཚོད་ཅིག་ལ་འདི་འདྲའི་སེ་རྒྱ་ཆེན་པོའི་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཅིག་ལ་ཨ་ནི་འདི་འདྲའི་སེ་སྦྱིན་སྲེག་བཀྲམ་ཡག་འདི་ལ་སྦྱིན་པ་ཟེར་བྱ་དགོས་པ་རེད། ད་སྦྱིན་པའི་སྐབས་ལ་ཨ་ནི་དེའི་དུ་བ་གི་ཉེ་འཁོར་འམ་དེའི་དྲི་མ་གི་ཉེ་འཁོར་ལ་ཡོད་པའི་ཨ་ནི་བར་དོ་ལ་འཁྱམས་བསྡད་མཁན་གྱི་ཨ་ནི་ད་སེམས་ལྡན་དེ་དག་སྦྱིན་སྲེག་གི་ཉེ་འཁོར་ལ་འཁོར་ཡོང་གི་རེད་པ། འཁོར་དུས་ཙང་ནས་ཨ་ནི་ཅིག་རྟོགས་པ་ཁྱད་དུ་འཕགས་པ་ཡོད་མཁན་གྱི་རབ་ཏུ་བྱུང་བ་གིས་ཨ་ནི་བསྲེག་པ། ད་འོ་ན་བསྲེག་པ་ཟེར་ན་ག་རེ་བསྲེག་པ། ད་ཨ་ནི་ཡང་དག་པའི་ཨ་ནི་ཅིག་སྐྱེ་གནས་ལ་མ་རྙེད་དེའི་བར་དོ་ལ་ཨ་ནི་འདྲེ་དང་ཨ་ནི་ཅིག་གདོན་དང་ལ་སོགས་པ་ང་རང་ཚོ་ཡིན་ན་ད་གདོན་ཆེན་18ལ་སོགས་པ་གདོན་གྱི་རིགས་སུ་སྐྱེས་བཞག་པ་ཅིག་ཡོད་རེད་པ། འོ་ད་ཅིག་གཤིན་འདྲེ་དང་གདོན་འདྲེ་དང་ཅིག་ཞེ་པོ་བཤད་ཡོང་གི་རེད་པ། འོ་འདི་འདྲའི་གི་བར་དོ་ལ་ལྷག་བསྡད་ནས་སྐྱེ་གནས་མ་རྙེད་པ་དེ་དག་ལ་ཨ་ནི་ཐུན་མོང་མ་ཡིན་པའི་སྔགས་ཀྱི་ནུས་པའི་མཐུ་ལ་བརྟེན་ནས་རེད་པ། ཨ་ནི་སྔགས་དེ་ཡང་ད་ག་ཚོད་འགྲིག་གི་ཡོད་མ་རེད། ཨ་ནི་མཁན་པོ་ཨ་ནི་ད་ཅིག་མན་ངག་ཆེན་པོ་དེ་འདྲ་དགོས་ཀྱི་ཡོད་རེད། འོ་ཁོ་རང་ཚོ་གི་སྔགས་ཀྱི་ནུས་པའི་མཐུ་ལ་བརྟེན་ནས་ཨ་ནི་མར་སླར་ཡང་ཨ་ནི་སྦྱིན་སྲེག་གི་མེ་གི་ནང་ལོགས་ལ་མར་བཀྲམ་ནས་ནི་དེ་དག་གི་སྐྱེ་གནས་གསར་པ་ཅིག་རྙེད་ཡག་གི་ཆེད་དུ་ཨ་ནི་འདི་ལ་བསྲེག་པ་ཟེར་བ། འོ་འདི་འདྲའི་ཅིག་ལ་སྦྱིན་སྲེག་ཟེར་གྱི་ཡོད་རེད། ད་འདི་དག་འདི་ང་རང་ཚོ་ནམ་རྒྱུན་དུ་ཨ་ནི་ཅིག་སྐྱེ་གནས་ཅིག་རྙེད་མི་འདུག་ད་འདི་ལ་སྦྱིན་སྲེག་བཏང་དགོས་ཀྱི་འདུག་ཟེར་གྱི་འདུག་སྦྱིན་སྲེག་བཏང་དུས་ད་ནི་ཨ་ནི་ཁོ་རང་གི་མིང་དང་གཤིན་པོ་དེ་དག་གི་མིང་དང་ལ་སོགས་པ་འདི་ནང་ལ་མེ་ནང་ལ་བཀྲམ་ཡོང་དུས་ད་ནི་བླ་མ་རྟོགས་པ་ཡོད་མཁན་གྱིས་ཨ་ནི་ཁོ་སྐྱེ་གནས་འདི་ནས་གཞན་ལ་འཕོ་ཡག་ཆེད་དུ་སྐྱེ་གནས་གསར་པ་ཅིག་སྐྱེ་ཡག་ཆེད་དུ་ཨ་ནི་འདི་ནས་ཕར་ཐར་པ་བཏང་དགོས་རེད། མཐར་སྐྲོད་བཏང་དགོས་རེད། འོ་འདི་ལ་སྦྱིན་སྲེག་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ད་འདི་ང་རང་ཚོ་ཅིག་ འཇིག་རྟེན་ཁྱིམ་པ་ཚོ་གི་ཤེས་ཡག་གི་ཆེད་དུ་རང་རེད། ཨ་ནི་སྔགས་དང་མདོ་སྔགས་ཀྱི་གཞུང་ལུགས་ནང་ལོགས་ལ་འདི་ལས་རྒྱ་ཆེ་ཤོས་གསུང་ཡག་ཡོད་རེད། འོ་དེ་རིང་མདོ་ཙམ་ཅིག་འདི་འདྲའི་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོས་འདི་གང་མང་མང་བརྒྱུད་སྐུལ་གནང་ཡིན་ན་སྦྱིན་སྲེག་གི་ཡ་གི་རྣམ་པ་ཚོས་མཆོད་པ་དང་སྦྱིན་སྲེག་གི་ཡོ་བྱད་ཕུལ་བའི་སྐབས་ལ་ཡང་རྣམ་པ་ཚོ་དགོངས་པ་བཞེས་ཡག་གི་ཁྱད་པར་ཡོད་རེད། འོ་འདི་འདྲའི་ཅིག་ཡིན། ཐུགས་རྗེ་ཆེ། ཉི་མ་བཟང་།